ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ལྟ་འདི་ཚེ་རོགས་ཀྱི་འགྲམ་ལ་གནས་ཅིག་འདུག་ད་ལྟ་སྐུ་ཚབ་གཏེར་ལྔ། འོ་འདི་ང་ཚོ་མཇལ་ཁ་འགྲོ་གི་རོ། ད་ཕལ་ཆེར་ནང་ལོགས་ལ་བརྙན་ཐུང་བཟོས་བཅུག་གི་མི་འདུག་རོ། ངེད་ཀྱི་ཨོ་ཌི་ཡོ་འདི་རི་ཀོཌ་བྱེད་དགོས་བསམ་སོང་། ང་ཚོ་ད་ལྟ་འགྲོ་བསྡད་ཡོད་དེ་མ། དེ་ཆུ་ཕ་ག་ལ་མོ་ཊ་ཕར་སླེབས་ཀྱི་འདུག་ཨ། ད་ལྟ་དེ་ཟམ་པ་བཟོས་འདུག་ཨ། ད་དེ་གནས་སྐབས་རེད་ད། དེ་ཆུ་ཤུགས་ཆེན་པོ་སླེབས་ད་དེ་འཁྱེར་འགྲོ་ས་དེ་བརླག་འགྲོ་ས་རོ། ང་ཚོ་ད་ལྟ་འགྲོ་བསྡད་ཡོད། སྐུ་ཚབ་གཏེར་ལྔ་དཔེ་རྩ་ཆེན་པོ་རེད་ཤག་རོ། ཡང་གནས་འདི་དེ་འདྲའི་གླང་པོ་ཆེ་གི་རིགས་ཀྱི་བཟོ་ལྟ་འདྲ་བོ་སྒང་ལ་ཆགས་ཡོད་ཤག་འདི་འོག་དེ་ལ་ད་ལྟ་མཚོ་ཅིག་འདུག་རོ། འབྲུམ་པ་ལེགས། འོ་དེ་ལ་ཁྱུག་ཅིག་ཨ་མ་ཚོ་ལ་བསྟན་དགོས་རོ། ད་ལྟ་འདི་ནས་ཕར་མོ་ཊ་ཕར་སྒུག་དུས་ང་ཚོ་འདི་ནས་ཕར་བར་དུ་སྒོར་མོ་3000་རེད་ཤག་རོ། འདི་རེད། ཕར་འགྲོ་དུས་ཡོད་ང་ཚོ་དེ་དབང་མོ་པཱ་ལགས། ཨ་འདི། བྱེད་ཡུལ་གྱི་ཨ་ངའི་ཨོ་ཁེ། དེ་སྲིད་ད་ད་ལྟ་དེ་ཁོང་ཚོ་ཟམ་པ་དེ་གནས་སྐབས་རིང་ག་ལ་བཟོས་རྒྱུ་རེད་འདུག་རོ། ག་ཅིག་ལ་ན་དེ་ཟམ་པ་དེ་ཕར་ཕྱོགས་དེ་སེ་ཀ་ཁེ་འདུག་བ། དེ་ཞིག་དེ་སོང་ཙང་དེ་ནས་ལམ་ཁ་བཏོན་འདུག་དེ་ཆུ་འགྲམ་ལ་སླེབས་ན་ཡང་ཆུ་ཆེན་པོ་འདུག་རོ། ཨོ་ཁེ། ད་ང་ཚོ་སླེབས་སོང་སྟེ། ཐི་ལི་ཝི་ལེཇ་ལ་སླེབས་སོང་། ང་ཚོ་ད་ལྟ་གནས་མཇལ་ས་བྱོས་རོ། སྐུ་ཚབ་གཏེར་ལྔ། ཐི་ལི་ཝི་ལེཇ། ཡུལ་ཡང་ཆུང་ཆུང་ཅིག་རེད་ཤག་དེ། ཨོ་ཁེ། ད་འདི་ནང་ཡིན་ས་རེད། པར་རྒྱག་ཆོག་གི་ཡོད་མེད་ཧ་གོ་མ་སོང་ད། ཨོ་ཁེ། ད་ད་ལྟ་ནང་ལོགས་ནས་མཇལ་ཁ་ཞུས་དུས་སུ་ཨ་ནི་ཁོང་ཚོ་གིས་ནེ་པཱལ་སྐད་རྒྱག་སོང་། ང་ནི་ཞེ་དྲག་མགོ་ཚོས་མ་སོང་རོ། ཡིན་ནའི་ལས་དཔེ་ད་རླབས་ཆེན་པོ་རེད། ནང་ལོགས་ལ་གུ་རུ་རིན་པོ་ཆེ་དགུང་ལོ་13་སྐབས་སུ་ཨ་ནི་ཞབས་ལྷམ་དང་ཨ་ནི་སྟོད་སྔགས་རོ། འདི་ཆ་ཚང་ཅིག་མཇལ་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་གནས་དཔེ་མང་པོ་འདུག་གནམ་རྡོ་རྗེ་ཕ་ལམ་དང་། ང་ད་མགོ་ཚོས་མ་སོང་། དཀོན་མཆོག་གསུམ། བོད་སྐད་ནེ་པཱལ་སྐད་རྒྱག་སོང་། རོགས་པ་མང་པོ་འདུག་ཨ། གནམ་ལྕགས་ག་ལེར། གནམ་ལྕགས་འདུག་གཏེར་ལྔ་མི་འདུག་ག་མང་པོ་བཞུགས་འདུག་མ་རེད། གཏེར་ལྔ་ལྔ་ཡོད་རེད། གཞན་པ་དེ་སྐུ་ཚབ། སྐུ་ཚབ་ལ་རེད། སྐུ་ཚབ་གཏེར་ལྔ། ཨ་ལེ་ལེ། སྐུ་ཚབ་ལྔ་འདུག་སྐུ་ཚབ་ལྔ་རེད་གི་ག་ཚོད། སྐུ་ཚབ་གཏེར་ལྔ། གཏེར་ལྔ་བྱས་སྐུ་ཚབ་གཞན་པ། ཨ་ལེ་བོད་ནས་དེ་འདྲས་ཞུ། གཞན་པ་སྐུ་དེ་ཚོ་སྐུ་ཚབ་རེད་ག་གཏེར་ལྔ་ལབ་ན་གུ་རུ་རིན་པོ་ཆེ་གི་ཅིག་ད་ལྟ་འདི་ལ་རྒྱུན་ཡོད་ས་རེད་བ། ལྷམ་གོག་དང་དེ་ཚོ་ན་བཟའ་དང་། ཨ་ནི་ལྷམ་གོག་འདུག་ཨ་ལེ། ཨོ་ན་བཟའ་དང་། སྟོད་འགག་བྱས། འདི་ད་ཕྲེང་ང་འདི་ལ་ཚང་མ་བྱིན་རླབས་ཐོབ་སོང་ད། རླབས་ཆེན་པོ་རེད་ད། ཨ་མ། ཕྲེང་ང་སུ་ག་ཅིག་ཁྱེར་ད། ངའི་ཕྲེང་ང་འདི་བྱིན་རླབས་ཐོབ་རེད་ད། གླང་པོ་མགོ་འདྲ་བོ་འདུག་ག་རེད་དེ། གླང་པོ་ཆེ་རེད་བ། གླང་པོ་ཆེ་མགོ་དེ་དཔེ་ཀ་གང་མཚོ་འདི་ག་བ་ཡོད་རེད། མཚོ་འདི། མཚོ་འདི་ད་འགྲོ་ཡ་རེད། ང་ཚོ་འགྲོ་ཡ་རེད། མ་གོམ་པ་རྒྱག་རེད་བ། གོམ་པ་རྒྱག་མ་རེད། མོ་ཊ་འགྲོ་ཡ་རེད། ཨ་ལེ། ཁོ་གོམ་པ་རྒྱག་ནས་ཞུ་ལ་ཅེ། འདི་གླང་ཆེན་གྱི། སྐུ་ཚབ་གཏེར་ལྔ་བོད་ཀྱི་གདན་ལ་བཞུགས་ཟེར་གྱི་འདུག་ར། དེ་ནི་ཧ་མ་གོ་ན་གླང་ཆེན་གྱི་མགོ་འདྲ་བོ་ཡོད་ཟེར། གླང་ཆེན་མགོ་འདྲ་བོ་འདི་རེད་བ། ཨོ་ཕ་གི་དེ་ཕ་གི་ནས་བལྟས་ན་གླང་ཆེན་མགོ་འདྲ་བོ་ཡོད། མདུན་ནས་འགྲོ་ཐུབ། ཨ་ལེ། ཨོ། དགོན་པ་ད་ལྟ་ད་ངས་ད་ལྟ་དུ་ཁོ་ཚོ་ལ་འདི་བླ་མ་འདི་ཚོ་ལ་བསྒྱུར་བཏང་འགྲིག་ལ། ལོ་བརྒྱ་པ་11་སྔོན་མ་གི་ཡིན་ཟེར། ཨོ། ང་རང་ལོ་ག་གར་ཡོད། ཨོ། ལོ་ག་གར་དེ་ལོ་བརྒྱ་པ་13་སྔོན་མ། བསམ་ཡས་ནས་སྔོན་མ་བཞེངས། བསམ་ཡས་གར་དགོན་པ། ལགས་སོ་ལགས་སོ། ལགས་སོ། དེ་འདྲ་ཡིན་ན་ར་སི་ས་མ་མི་དགོས་སུན་ཅང་དེ་བྱས་ན་བྱིན་རླབས་ཆེན་པོ་བབས་ཀྱི་འདུག་རེད་ལ་རེད། དེ་རིང་གང་མེད་དེ་བྱིན་རླབས་དེ་དེ་ལོ་བརྒྱ་པ་11་སྔོན་མ་གི་རྒྱུ་རེད་ཁོང་། ཨ་མ་རོ། གུ་རུ་རིན་པོ་ཆེ་གི། གུ་རུ་རིན་པོ་ཆེ་རོ། མཛད་རེད། གུ་རུ་ཆེན་པོའི་ཞབས་རྗེས་ཡོད་རེད། ཕྱག་རྗེས་ཡོད་རེད་འདུག་ཞབས་རྗེས་གང་ཡོད། ཕྱག་ཞབས་རྗེས་ཕ་གི་མཆོད་རྟེན་དཀར་པོ་ཅིག་འདུག་ཨ། དེ་ནང་དེ་ལ་ནི་རྡོ་ཆེན་པོ་ཅིག་ལ་དེ་འདྲ་ལ་བཞག་ཕྱག་རྗེས་དེ་ཕར་ཚུར་སོང་ནས་ཕྱག་རྗེས་ཡོད། དེ་འདྲ་བྱས་ཡོད། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བསོད་ནམས་ཆེན་པོ། ཡོད་ན་དེ་ནི་མི་བསམ་ལ་མི་དགོས་བཞག་ཡོད་ན་ད་ངས་བླ་མ་དེ་ལ་ཟེར་ཡིན། རེད། ང་ཚོ་ཁོ་ཚོ་གིས་རོང་པ་སྐད་རྒྱག་སོང་བ། ང་ཚོ་བོད་པ་རོ་བ་མགོ་ཚོས་མ་སོང་ང་ནི་བྱས། མགོ་ཚོས་ན་མང་ང་དད་པ་སླེབས་ཀྱི་འདུག་ཨ། རེད་ལགས་སོ། ལགས་སོ་ལགས། རེད་ལགས། ལགས་སོ་སྙིང་རྗེ། འདི་ནི་མ་ད་ལྟ་ཁོ་རང་གིས་ལབ་ཡ་བྱས་པ་ཡིན་ན། ད་ལྟ་འདི་ཕར་རེ་ཞིག་འདུག་ཨ། འདི་ད་ལྟ་གླང་པོ་ཆེན་གྱི་བཟོ་ལྟ་འདྲ་བོ་ཅིག་ཐག་རིང་པོ་ནས་བལྟས་ན་གླང་པོ་ཆེན་གྱི་བཟོ་ལྟ་འདྲ་བོ་ཅིག་མཐོང་གི་རེད་ལབ་ཀྱི་འདུག་ཨ། ཤིང་འདི་དྭངས་ཤོས་ཤིག་ག་ཤིང་དང་ཡིན་པའི་རྡོ་ཡོད་དུས་ཤིག་ད་འོ་འདི་གང་ལ་རེད། འོ་འདི་གང་ལ། ནི་ཁོ་ཁོང་བོད་ནས་སླེབས་ར་ད་ཁྱོད་རང་དགོན་པ་ཅིག་རྒྱག་དགོས་འདུག་ལབ་ར། ན་དགོན་པ་ཅིག་རྒྱག་དགོས་འདུག་ལབ་དུས་ཨ་ནི་ཁོང་གིས་ད་ས་ཆ་འདི་ཚང་མ་འཚོ་ནི་འདུག་ཞེས་འདུག་རི་འདི་ནི་རི་གླང་པོ་ཆེ་གི་འདི་འདྲ་བོ་འདུག་ལབ། ཚང་མ་གཡས་གཡོན་ཚང་མ་ད་ཁོ་ན་ལྟ་ར། ད་ལ་ས་འདི་ཤིང་འདི་ས་འདི་ལ་རྡོ་འདི་ལ་བཟུང་ན། འདི་ས་ཆ་འདི་རྒྱུག་པ་འདི་ཁོ་རང་བཟུང་ན། ཨ་འདི་ས་ཆ་འདི་དངོས་གནས་གཏན་འཁེལ། ད་འདི་ས་ཆ་འདི་ལ་ང་དགོན་པ་རྒྱག་དགོས་འདུག་ལབ། ཨ་ལེ། འོ་འདི་བཞིན་འདི་རྡོག་རྡོག་ཞིག་ད། འཐོར་འགྲོ་ཞིག་ད། ཨོ་ད་འདི་རྡོ་འདི་ནང་ལོགས་ཤིང་འདི། མར་ད་དགོན་པ་རྙིང་པ་ག་འདི་བཞེངས་རེད། འདི་རེད་ཕ་གི་འདི། ག་འདི་དགོན་པ། དགོན་པ། དགོན་པ་འདི་ར་པ་ལ། ཨ་ལེ། ཨོ་འདི་ལ་ས། ཕ་ཟི་འདི་རེད། ཨོ་ཁེ། ད་ང་ཚོ་ད་ལྟ་འབྲུམ་པ་ལེག་ལ་སླེབས་རོ་འདུག་རོ། འབྲུམ་པ་ལེག་ཨ་ནི་ད་ཅི་ང་ཚོ་སྐུ་ཚབ་སྟེང་ང་རྗེས་སམ་ཚུར་སླེབས་འདུག་རོ། ཚུར་སླེབས་ནས་ཨ་ནི་འབྲུམ་པ་ལེག་ལ་འགྲོ་དུས་ད་ལྟ་སླེབས་རོ་འདུག་འབྲུམ་པ་ལེག་ངས་ཅི་བེ་ཊི་རི་བཟོ་རོ་འདུག་ད། Let's see. རྣམ་པ་ཚོ་སྟོན་འོ་རོ། འབྲུམ་པ་ལེག་འབྲུམ་པ་ལེག་འབྲུམ་པ་ལེག་གོ་འདུག་གོ་ལ། ཨ་ལེ། མཚོ་ད་ང་ཕ་མཚོ། མཚོ་ག་ཅིག་ཨོ་ཁེ། འབྲུམ་པ་ལེག་སླེབས་སོང་། ཨ་མ་མཚོ། ཡོད་བསམ་སི་ན། འདུག་ཡོད་ལ། ཇ་འཐུང་ས་ཡོད་ལ་སི་དེ། ཨོ་ཁེ། ད་ང་ཚོ་དེ། འབྲུམ་པ་ལེག་ལ་སླེབས་སོང་ར། ལེག་དེ་ཧང་སང་སྙིང་རྗེ་མོ་འདུག་ར། ཨ་ནི། དེ་ལ་འདི་བྲིས་ཤག Natural beautiful Dumba Lake is a holy water offered by Kutsap Tenga Monastery. In order to protect this spiritual and natural treasure, we deeply request to holy site clean. གཙང་མ་བཞག་ལ་འདུག་ར། For Nepalese སྒོར་མོ་50། Foreigner སྒོར་མོ་50་རེད། Wow. རྣམ་པ་ཚོ་འདི་གཟིགས་དང་ད། འདི། འབྲུམ་པ་ལེག་འདི་ད་ལྟ་གཏིང་རིང་ལོས་བརྗོད་དོ་བ། མི་ཊར་10་ཡོད་ས་རེད་རོ། ཨ་ནི། ཨ་མ་རླུང་བུ་ཞུགས་ཡོད། རེད་སྐོར་ར་རྒྱབ། ཨ་མ་སྐྱིད་པོ་ཧ་ལ་ད་རྣམ་པ་ཚོ། གྲ་སྒྲིག་རོ། ཨ་མ། ལྗང་ཐིང་ངེ་རེད་ཤག་ག་རེ་སྔོ་ཐིང་ངེ། ལྗང་ཐིང་ངེ་མ་འདྲེ་ག་པར་བཏང་ལ་ཡང་ཆེ་ཏོག་མཐོང་འདུག་ད། ཡང་ཆེན་པོ་འདི་ག་ཨམ་སི་མ་རེད་ཤག་ཡང་། ཡིན་ནའི་དཔེ་སྐྱིད་པོ་འདུག་ད་དེ། ད་དེ་གནས་ས་ཡིན་དུས་སྐབས་སུ་ལ་ཡང་དེ་མཚོ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་རོ། སྐུ་ཚབ་གཏེར་ལྔ་དང་འབྲེལ་བ་ཆགས་འགྲོ་གི་འདུག་ར། སྐོར་ར་རྒྱག་ཡིན་པས། ཁྱོད་གཉིས་དང་པོ་གྱོད་དེ། སྐོར་ར་གོ་འགྲོ་བ་དེ་ནི། རེད་དེ་ནི་འགྲོ། སྐོར་ར་རྒྱག་ཡ་པ་ལ། སྐོར་ར་གཅིག་རྒྱག་སྐོར་ར་རྒྱག་གོ་མ་རེད། ང་མ་རེད། ཨོ་ཡ། པར་འདི་རྒྱག་ཨོ་ཁེ་ད་དེ། ད་འདི་རེད་ད། སྐད་གྲགས་ཆེ་བའི་འབྲུམ་པ་ལེག་ཨ་མ་ཆུ་གི་ཚོན་མདོག་འདི་ཚོ་ལྟ་ད་ག་འདྲས་སྙིང་རྗེ་མོ། ད་ཀེམ་ར་ནང་ལ་ག་འདྲས་ཇ་སི་ཊི་བྱེད་ཀྱི་ཡོད་མེད་ཧ་གོ་མ་སོང་ར། ཡ་ཡ་སྙིང་རྗེ་མོ་ད། འདི་ཁོ་རང་ཚོ་ཡུལ་མི་འདི་ཚོ་དེ་ནི་ཉ་འདི་འདྲས་ཟིན་ཆོག་གི་མ་རེད། ཉ་ཡོད་རེད་ད། ཉ་ཟིན་ཆོག་གི་མི་འདུག་ར། ཨ་མ། ཟེར་ད་རྣམ་པ་ཚོ། འབྲུམ་པ་ལེག་རེད་ད་འདི་མིང་ལ། ཨ་ནི། དེ་ག་འདྲས་ཀྱི་འདུག་ཚང་མ། རླུང་བུ་ཞུ་གི་འདུག་གི་དཀོན་མཆོག་འདི་ནི་སྐོར་ར་རྒྱག་འདུག་ད་དེ་འདྲས་བྱས་ནས་རོ། ད་ང་ཚོ་དང་པོ་དེ་ལ་པར་ཅིག་རྒྱབ་རོ། པར་རྒྱབ་ག་ཉ་མཐོང་དེ་ལྟ་བ་ཤི། ཨོ། དེ། དེ་ནས་མི་ཊར་100་ཡོད་ས་རེད། མར་གཏིང་རིང་ལོས་མི་ཊར་10་ལ་ད་ཅི་དེ་འདྲའི་འགྲོ་ཅིག་ཁྲིད་འདུག་ཆུ་ཚོན་ཁྲ་དཔེ་ལྗང་ཐིང་ངེ་རེད་ཤག་གི། ཡ་སྐྱིད་པོ། ལའིཀ། ཆུ་གྲང་མོ་འདི་དག་གི། ཨ་མ་གི། ཨོ་ཁེ། རྣམ་པ་ཚོ་ལ་ད་ངས་གི་ལེག་འབྲུམ་པ་ལེག་སྟོན་དགོས་རེད་བ། ཡ། ཀེམ་ར་འདི་ཡར་མཐོ་ས་བཞག་ནས་རྣམ་པ་ཚོ་ལ་ལེག་འདི་སྟོན་དགོས་རེད་བ། དེ་མ་དེ། རྡོ་སྒང་ལ་ཡར་འཛེགས་ནས་རེད། ཨ་མ། ག་འདྲ་སྐྱིད་པོ་འདུག་འདུག་ད་དེ་འབྲུམ་པ་ལེག་རེད་ད། འབྲུམ་པ་ལེག་ཨ་པར་མུས་ཏང་འདི་དངོས་གནས་ས་ཆ་ཡ་མཚན་པོ། གུ་རུ་གི་གནས་དངོས་གནས་རེད་འདུག་ད། དེ་སྲིད་ད། ཨ་མ། ཨོ་ཁེ། ད་ང་ཚོ་ད་ལྟ་འདུག་བྱས་ནས་སྐོར་ར་རྒྱག་ཅིག་འདུག་རོ། སྐོར་ར་ཅིག་རྒྱག་གི་རོ། ཨ་ནི་སྨོན་ལམ་ཅིག་བརྒྱབ། འདུག་ཕར་ལོག་འགྲོ་ཡ་རེད་རོ། ཨ་མ་གི་ཡ་སྙིང་རྗེ་མོ་མཐོང་གི་འདུག་དེ། མ་སྟོན་འོ་རོ་དེ། སྲིད་ད། ཝའོ། ལྗང་ཐིང་ངེ་འདུག Oh my God. It's beautiful. Awesomeness. Henterization. Henterization དངོས་གནས་རེད་དེ་ད། ད་ང་ཚོ་འདི་ནས་ཕར་སྐོར་ར་ཅིག་འགྲོ་ར། དགའ་གོ་ནི་ཇ་ཞིག་བཏུང་གི་ལ་ས། ང་གཉིས་འདི་ཚོ་ཕར་སྐོར་ར་ཅིག་བརྒྱབ། ཨ་ནི་ལྟད་མོ་ཡོད་རེད། སྒང་ནས་མར་བལྟས་འོ་ད་དུང་འདི་ལ་སྙིང་རྗེ་ཡོད་རེད། ད་མ་ས། དེ། སྲིད་ད། དེ་སྲིད་ད། དེ། ཨ་མ། ཝ། ཨ་ནི་སྙིང་རྗེ་མོ་འདུག་དེ་360་བིའུ་སྟོན་གོ་རྣམ་པ་ཚོ། ཝ། Wow, it's beautiful. ད་འདུག་ཕྱིན་སྐོར་ར་རྒྱག་དང་ས། དེ། མཚོ་བ་ལ་འདུག་མཚོ་གི་ཚོན་ཁྲ་འདི་འདུག་ང་ཚོ་གཡུ་ཡོད་གཡུ། གཡུ་ཁོང་གོ་ར་གཡུ་གི་ཚོན་ཁྲ་འདི་རེད་ཤག་མཚོ། འདུག་ཧང་སང་ཡ་རེད་ཤག་དེ་ནས་མ། དེ། དེ་ནས་མ་ད་སེ་ད་ག་འདྲ་སྙིང་རྗེ་མོ་འདུག་འདུག་ཨ་མ། དེ། ཨ་མ། ག་འདྲ་སྙིང་རྗེ་མོ་འདུག་དེ་ད་དེ། འདུག་བྱས་ནས་སྐོར་ར་རྒྱག་བསྡད་ཡོད་ད། དངོས་གནས་མཚོ་འདི་ཡ་མཚན་པོ་ད་ཡ་མཚན་པོ་རེད་བ། ག་འདྲས་སླེབས་ནས་ལབ་ཡ་ཆོག་དེ། ཆུ་གི་ཁུངས་བཅད་མེད་ས་ཅིག་ལ་དཀྱིལ་མ་ལ་མཚོ་འདི་ག་འདྲས་སླེབས་ལབ་ཡ་ཆོག་དཔེ་ཡ་མཚན་པོ་འདུག་དངོས་གནས་མུས་ཏང་ཊི་རིབ་འདི་ཡ་ཝོར་ཐི་ཨིཊ་རེད་འདུག་ད་ཝོར་ཐི་ཨིཊ། དེ་གཟིགས་དང་རྣམ་པ་ཚོ། ཨ་མ་སྐྱིད་པ་ལ། འདུག་མཚོ་འདི། སྐོར་ར་ཅིག་རྒྱབ་རོ། ཨ་ནི་སྨོན་ལམ་ཅིག་རྒྱབ། ང་དང་ང་ནང་བཞིན་གྱི་ལྟད་མོ་ལྟ་མཁན་ཚང་མ་ཨ་ནི་གནས་ས་རྩ་ཆེན་པོ་འདི་ལ་སླེབས་ཐུབ་པ་ཤོག་མི་ཚེ་གཅིག་གི་ནང་ལོགས་ལ། འོ་འདི་ང་སྨོན་ལམ་རྒྱག་ཡ་ཡིན་ད། ཨ་མ། སྐྱིད་པོ་འདུག་སེམས་པ། ཨ་མ་དེ། ཨ་མ། རླུང་བུ། རླུང་བུ་ཞུ་གི་འདུག་ཨ། དེ། ངས་ད་ལྟ་མའིག་འདི་གོན་ཡོད་མ་ཤེས། གཞན་པ་ད་སྐད་གོ་ཡ་ཅང་སྐོར་མི་འདུག་ང་ཚོ་སྐོར་ར་ཅིག་རྒྱབ་རོགས། ནི་མ་ལོག་འགྲོ་རོགས། རོང་པ་འདི་ཚོ་ག་བ་ཡིན་ན་སྐད་རྒྱག་དེ་རེད། Look at the view. It's awesomeness. Awesomeness. Henterization རེད་འདུག་ད་དངོས་གནས། ད་དུང་འདི་ཕྱོགས་ལ་འདི་ལྗང་ང་འདུག་འདི་ཕྱོགས་ལ། འདུག་ཨ། ཚོན་ཁྲ་འདི་ཚོ་ག་རེ་འདུག་ལྗང་ང་། ད་ལྟ་གནས་འདི་ང་ཚོ་ད་ཅི་ཕར་གནས་ཅིག་མཇལ་ཡིན་པ། སྐུ་ཚབ་གཏེར་ང་ཧང་སང་ཡ། གུ་རུ་རིན་པོ་ཆེ་གི་དགུང་ལོ་13་ཡིན་པའི་སྐབས་སུ་ལ་ཞབས་ལྷམ་འདུག་མཇལ་འདུག་ཞབས་ལྷམ་དེ་ང་ཚོ་ཟོམ་པ་ཊའིབ་འདྲ་བོ་རེད་ཤག་རོ། ཨ་ནི་གུ་རུ་རིན་པོ་ཆེ་གི་སྟོད་འགག་རོ། སྒང་ལ་གོན་གྱི་ན་བཟའ་མཇལ་འདུག་རོ། ད་བྱིན་རླབས་ཚང་མ་དེ་ཕྲེང་ང་དེ་ལ་ཐོབ་སོང་ད། ཕྲེང་ང་དེ་དངོས་གནས་རྩ་ཆེན་པོ་རེད་ད་ད། རོ། གནས་བྱིན་རླབས་ཆེན་པོ་ལ་སླེབས་སོང་། ཨ་ནི་2025་དེ་ལོ་ནག་རེད་ལབ་ཀྱི་ཡོད་རེད་ད། ངའི་ཆེད་དུ་ད་ལོ་དཀར་རེད་འདུག་ད། ལོ་ནག་མ་རེད་འདུག་ད། ང་ཚོ་ཚང་མ་ལ་སྨོན་ལམ་རྒྱག་བཞིན་ཡོད་ད། ལོ་ནག་ལོ་ནག་ཡོད་མ་རེད་ད། རྣམ་པ་ཚོ། སེམས་པ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་རོགས། དེ་ནི་མ་སྨོན་ལམ་རྒྱག་ཚར་ཡིན་ད་ཚང་མའི་ཆེད་དུ་ལ། དེ། ད་སྐོར་ར་ཅིག་ཚར་རོ་འདུག་ར། ཨོ་ཁེ། སྐྱིད་པོ་ལ། ཨོ་ཁེ། ད་ད་ལྟ་ཤོཊ་ལེན་ཐབས་ཤེས་བྱས་ཡིན་པ། ཞེ་དྲག་ཡག་པོ་ལེན་ཐུབ་མ་ཟག་འགྲོ་གི་འདུག་རོ། འདི་གཟིགས་དང་། ཨ་མ་གི། དོ། ག་འདྲ་སྙིང་རྗེ་མོ་འདུག་ད་བིའུ་འདི་ད་དེ་འདྲ་རང་སྟོན་ཡ་རེད་རྣམ་པ་ཚོ། གཞན་པ་འགྲམ་ནས་བལྟས་ན་བྲོ་བ་ཡོད་ས་མ་རེད། ད་ཡིན་བསམ་བསམ་ཅིག་མི་འདུག་དེ་འདྲའི་ཅིག་ལྟ་དར་བ། ཨ་ནི། བྲོ་བ་ཆེན་པོ་ཡོད་རེད། ཨ་མ། དངོས་གནས་མུ་སི་ཐང་གི་ད་ལན་ཊི་རིབ་འདི་རྦད་དེ་ང་ཚོ་གི་ག་ལབ་དགོས་རེད་ད། ལའིཕ་ཊའིམ་དྲན་གསོ་རོ། དེ་འདྲའི་འདྲ་བོ་ཅིག་ཆགས་སོང་རོ་ངའི་ཆེད་དུ། རྣམ་པ་ཚོས་ད་མུ་སི་ཐང་གི་ང་ཚོ་གི་ཊི་རིབ་འདི་ད་དེ་ལ་རྫོགས་ལ་ཉེ་བ་རེ་ཡོད་རེད་རོ། རྫོགས་རོ་ཡོད་རེད། རྣམ་པ་ཚོ་ངོས་ནས་འདི་ཊི་རིབ་འདི་ལ་ཕལ་ཆེར་གསར་པ་མང་པོ་མཐོང་ཡོད་ཀྱི་རེད་རོ། ཨ་ནི་ང་རང་ལ་ཚོར་བ་ཧང་སང་ཡ་བྱུང་སོང་རོ། བྱིན་རླབས་ཆེན་པོ་ས་ཆ་གསར་པ། དངོས་གནས་ད་ལྟ་བར་དུ་འདི་འདྲའི་གནས་མཇལ་མ་མྱོང་གི་ཨ་མཆོག་ལ་གོ་མ་མྱོང་གནས་འདི་འདྲའི་མཇལ་སོང་རོ། རྣམ་པ་ཚོ་ལ་བརྙན་ཐུང་འདི་ནི་ངེད་ཀྱིས་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱས་ཡིན་རོ། ཨ་ནི། རྣམ་པ་ཚོ་དུས་ཀྱི་ད་ལྟ་སི་རི་སི་དང་ང་ཚོ་གི་མུ་སི་ཐང་གི་སི་རི་སི་འདི་ག་འདྲས་འདྲ་བོ་ཅིག་བྱུང་སོང་། འོག་ལ་ཀོ་མེན་ཊི་བྲིས་དང་རོ། སོ་སོ་གི་ཚོར་བ། ཨ་ནི་ཅིག་གི་ཡང་མ་འོངས་པ་འཆར་གཞི་ཡོད་མེད་རོ། ཁྱེད་རང་འདི་ལ་ས་ཆ་འདི་ལ་ཡོང་ཡས་ཀྱི་རོ། སོ་སོ་གི་ཡང་བསམ་ཚུལ་དང་ག་རེ་ཡོད་ན་འོག་མཆན་ལ་ཀོ་མེན་ཊི་བྲིས་དང་རོ། ད་ག་རང་རེད། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡ་རོ། དེ་ལ་ང་ཚོ་ད་ལྟ་ཚེ་རོགས་ལ་བསྡད་ཡོད་རོ། ཚེ་རོགས་ནས་འདི་ནས་ཚུར་ཡར་སླེབས་ཡ་ལ་གནས་གལ་ཆེ་ཤོས་གཉིས་འདུག་རོ། ད་ལྟ་སྐུ་ཚབ་གཏེར་ལྔ་དང་ཨ་ནི་དུར་པ་ལེག་ཆགས་ཀྱི་འདུག་རོ། ཨ་ནི་ད་ལྟ་གུ་རུ་རིན་པོ་ཆེ་གི་བྲག་ཕུག་ཅིག་འདུག་དེ་ལ་ས་ཁུག་ཅིག་འདུག་རོ། དེ་ལ་ཡང་ཨོ་འགྲོ་དགོས་ཟེར། ད་ད་ལན་ང་ཚོ་དེ་ལ་འགྲོ་ཡ་མ་རེད་རོ། ང་ཚོ་ལ་དུས་ཚོད་མེད་པ་བྱས་སང་ཉིན་མ་རང་ཅག་སོ་སོ་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་རེད། ལགས་སོ། ཨ་ནི་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། སེམས་པ་སྐྱིད་པོ་བྱེད་བསྡད་རོགས་བྱེད་རོགས། ཨ་ནི་ངེད་ཀྱི་སྟོད་ཐུང་དེ་ལག་འཁྱེར་སྟོད་ཐུང་གསར་པ་དེ་གྱོན་ཡོད་རེད་ད། ད་ཀྱི་མ་ལ་མར་ཀེ་ཊིང་ཏིས་ཏིས་བླུག་རོགས། ཡང་རྣམ་པ་ཚོ་ཉོ་ཡ་ཡིན་ན་འབྲེལ་བ་བྱེད་རོགས་བྱེད། འདི་2025་གི་ལག་འཁྱེར་གྱི་སྟོད་ཐུང་གསར་པ་དེ་ཆགས་འགྲོ་གི་ཡོད་རེད་རོ། རྒྱབ་ནི་ད་ལྟ་ངེད་ཀྱི་པར་རྒྱག་ཡིན་པ་དེ་འདྲའི་འདྲ་བོ་ཅིག་ཐེ་གོ་རེད་རོ། ལགས་སོ། ཨ་ནི་དེ་གམ་སོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། ཨ་ནི་ངེད་ཀྱི་འབྲུམ་པ་ལེགས་ནི་སྨོན་ལམ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ལཱསི་ཊི་བིའུ་ཅིག་བསྟན་པ་ར། རྣམ་པ་ཚོ་ག་འདྲས་འདུག་ཚང་མ་ངའི་མཉམ་དུ་ཡིན་ད། བིའུ་དེ་འདྲ་སྙིང་རྗེ་མོ་འགྲོ་མཐོང་ར། སོ་སོ་སོ་ཏིས། ང་ཚོ་ཨིན་སྐད་མ་སོང་ན་ཀྲེ་ཛི་ཆགས་ཀྱི་ལ་ཡ་ཀྲེ་ཛི།